ལུང་པ་རེ་ལ་ཆ་ལུགས་རེ་དང་ས་ཆ་རེ་ལ་སྐད་ལུགས་རེ་ཞེས་གསུངས་པ་ལྟར། བོད་ཀྱི་ཡུལ་གྲུ་སོ་སོ་ལ་རང་གི་ཐུན་མོང་མ་ཡིན་པའི་རྒྱན་གོས་རིག་གནས་རེ་ཡོད། ཀྲུང་གོ་གྲོ་ཡི་ཕ་ས་གྲགས་པའི་རྐང་ཚའི་ར་ནི་ཇ་རྟ་གནའ་ལམ་གྱི་འགྲུལ་ལམ་གལ་ཆེ་ཞིག་ཡིན་ལ། དམངས་ཁྲོད་རིག་གནས་ཕུན་སུམ་ཚོགས་པའི་གནས་མཆོག་ཅིག་རེད། ཡུན་ནན་ཞིང་ཆེན་རིམ་པའི་རྒྱན་གོས་གཟུགས་མེད་རིག་གནས་ཀྱི་རྒྱུན་འཛིན་པ་སྒྲོལ་མ་ལགས་ཀྱིས་རྐང་ཚའི་ར་ཡི་རྒྱན་གོས་ལག་ཤེས་རྒྱུན་འཛིན་དང་སློབ་མ་གསོ་སྐྱོང་གནང་བཞིན་བདེ་སྐྱིད་འཚོ་བའི་དཔལ་ལ་རོལ་ནས་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཡུན་ནན་ཞིང་ཆེན་བདེ་ཆེན་གྱི་རྐང་ཚའི་ར་གྲོང་རྡལ་ལ་སོང་ནས་རྐང་ཚའི་ར་ཡི་རྒྱན་གོས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་བདེ་ཆེན་རྫོང་རྐང་ཚའི་ར་ཞེས་པའི་གི་ས་ཆ་དེ་ན་ཡོད། དེ་ཡང་ང་ཚོ་རྐང་ཚའི་ར་ལ་སླེབས་དུས་དེ་ནས་དགེ་རྒན་སྒྲོལ་མ་གིས་བོད་ཀྱི་ད་རྒྱན་གོས་ཀྱི་ལག་རྩལ་དེ་སྐད་གྲགས་ཆེན་པོ་ཡོད་རེད་ཟེར། མ་ཚད་རྒན་སྒྲོལ་མ་ནི་ཞིང་ཆེན་རིམ་པའི་གི་ད་གཟུགས་མེད་རིག་གནས་ཀྱི་རྒྱུན་འཛིན་པ་རེད་འདུག་དེ་རིང་ང་ཚོས་རྒན་སྒྲོལ་མ་དང་མཉམ་དུ་ལ་ང་ཚོ་རྐང་ཚའི་ར་གི་ཁྱད་ཆོས་ལྡན་པའི་བོད་ཀྱི་རྒྱན་གོས་འདི་གི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། རྒན་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཡ། ད་འདི་རྒན་སྒྲོལ་མ་གི་བུ་མོ་རེད་པས། མནའ་མ་རེད། མནའ་མ་རེད། ཨེ་ཡ། རེད་རེད། མནའ་མ་རེད། བུ་མོ་སོང་སོ། རེད་རེད་རེད། མནའ་མ་ཡིན་དུས་བུ་མོ་ལ་རེད་ཚར་རེད། རེད་རེད། རེད་རེད་རེད། ད་ང་ཚོས་གོ་ཐོས་ཡིན་ན་ད་བུ་མོ་ལགས་ཀྱི་ད་ལྟ་རེད། ཡང་ཁྱོད་ཀྱི་སློབ་མ་རེད་ཟེར་གི་འདུག་ཨ། རེད་རེད། སློབ་མ་རེད། ཁོ་ད་ལྟ་ལ་འདི་ལག་ཤེས་རྒྱུན་འཛིན་བཟོ་གི་ཡོད་རེད། རེད། ད་ཁོ་བུ་མོ་འདྲ་པོ་སློབ་མ་མང་པོ་ཨེ་ཡོད། ཨོ་རེད། སློབ་མ་ག་ཚད་ཡོད་ད་ལྟ། 13་གྱི་ནོ་རེད། 13་འདྲ་ཞིག་ཚང་མ་བུ་མོ་རེད། ཡི་གྲ་བུ་མོ་རེད། ཅི་རེད། ལག་ཤེས་ཚོ་བོད་ཀྱི་སྦྱོང་མི་ཆོག་ལེ། སྤོ་འཛར་བ་བོད་ཡིག་མ་སྦྱོང་ན། མི་སྦྱོང་ད་རེད། ཚང་མ་བུ་མོ་ཚོ་གི། བུ་མོ་ཧེ་སྦྱོང་། ག་ཚོད་སྦྱོང་ན་སྦྱོང་ཆོག་གི་རེད། དེ་རེད། བུ་མོ་གི་དེ་ལག་ཤེས་སྦྱོང་གི་ན་གོས་དྲུབ་སྦྱོང་གི་ན་དཀའ་མོ་རེད། དཀའ་མོ་དཀའ་མོ་འདུག་དཀའ་མོ་འདུག་ཨ། ད་ཁྱོད་གོས་དྲ་ཤེས། ལ་ལ་བ་ལ་དྲ་ཤེས། ལ་ལ་བ་ལ་དྲ་ཤེས་རེད། དེ་ནས་གོས་དྲུབ་ན་ཚེམ་བུ་རྒྱག་ཤེས་ཀྱི་ར། ཚེམ་བུ་ལ་རྒྱག་ཤེས། རེད་དེ་རེད། ད་མ་ས་རེད། ལག་ཤེས་ཚང་མ་ཡག་པོ་སྦྱོང་ས་ཀྱི་དེ་ན་བསམ་པ་ཡོད། ཡོད་ད། ཡག་པོ་ཅིག་སྦྱོང་བསམ། རེད་རེད་རེད། ལགས་སོ་ལགས་སོ། ད་དེ་ཡིན་དུས་ང་ཚོས་གོ་ཐོས་ཡིན་ན་རྒན་སྒྲོལ་མ་སོགས་ཀྱི་དེ་ནས་རྐང་ཚའི་ར་ལ་བུ་མོ་སྤུན་ལྔ་ཡོད་རེད། བུ་མོ་སྤུན་ལྔ་དེ་ནི་མེ་ཏོག་སྤུན་ལྔ་ནི་མེ་ཏོག་ལྔ་འདྲ་པོ་ཅིག་བརྩི་རེད་ཟེར་དེ་ཟེར་གི་འདུག་ཨ། ཁྱོད་ཚོ་ལ་དེ་ནི་བུ་མོ་སྤུན་ལྔ་ཡོད་རེད། རེད། ཡ་དེ་ག་འདྲ་ཡིན་ན། ཆུང་བ་ང་རེད། ཆེ་བ་ཁྱོད་རང་། རེད་རེད། ཆུང་བ་དེ་ངའི་བརྗོད་དེ་ཟ་ཁང་ཁ་ཡི་ཚུ་རེད། ཟ་ཁང་ཚུ་ནི། ཟ་ཁང་ཟ་ཚ། ཤེ་འབྲིང་པ་དོ་རྒྱལ་ཁབ་ལས་དོན་བྱ་བ་ནི་རེད། རྒྱལ་ཁབ་ཀྱི་ལས་ཀ་སྒྲུབ། ཤེ་ར་པ་དོ་ལ་ཚེམ་ལ་རྒྱག་ཤེས། ཚེམ་རྒྱག་ཤེས་མཁན། ཚེམ་ལ་རྒྱག་ཤེས་རེད། ཆུང་ཆུང་ལ་ལས་དོན་བྱ་བ་མ་རེད། རྒྱལ་ཁབ་ཀྱི་ལས་ཀ་སྒྲུབ་མཁན། རེད། རེད་རེད་རེད་རེད། ཡག་མོ་རེད་ཡག་མོ་རེད། ལ་ལ་ཟ་ཁང་ཁ་མཁན། ལ་ལ་རྒྱལ་ཁབ་ཀྱི་ལས་བྱེད་པ་རེད། རེད། དེ་ཚང་མ་ཡང་བུ་མོ་ཚང་མ་གོ་ཆོད་མཁན་ཡིན་ས། རེད་རེད་རེད་རེད། ད་ང་ཚོ་ཁྱོད་ཚོ་གི་ཕ་མ་གཉིས་ལ་བུ་མོ་སྤུན་ལྔ་བྱས་ཟེར་ར། དེ་ཁྱོད་རང་ཚོ་སློབ་སྦྱོང་བཟོ་དེ་ཁྱོད་རང་གི་ལག་ཤེས་སྦྱོང་ས་དེ་སུ་ས་ནས་སྦྱོང་ཡ་ན། ཨ་ཕ་ཧྲི་རེད། ངའི་ཨ་ཕ་ཧྲི་རེད། ཨ་ཕ་ཡི་ཤོག་ཐུ་རེ་ཉིན་ན། ཡི་ཆུང་ཆུང་གོང་སུ་ཕེ་ཉིན་ན་ཨ་ཕ་ཇོ་ཙང་ཨོ་ཏོ་ཐུ་རེ་ཉིན་ཧྲི་འོ་ན་རེད། ཁྱོད་རང་ཨ་ཕ་དེ་ལག་ཤེས་ཤེས་མཁན་ཅིག་ཨེ་ཡིན། རེད་རེད། ཡ། ཨ་ཕ་ཨ་ན་ཚེམ་ཇོ་རྒྱ་ཅི་ཅན་མཁས་པ་ནོ་རེད། ང་ར་ཁོ་ཇོ་ཤི་ཤོག་ན་རེད། དེ་ང་ཤེས་གོ་གོ་ཤོག་རེད་རེད་རེད། ཨ་ཕ་གི་ཁྱོད་ལ་ལ། ཁྱོད་གི་བུ་མོ་ལ་མ་ལ། རེད་རེད། ཡག་པོ་རེད་ཡག་པོ་རེད། ཁྱོད་རང་ཨ་ཕ་དེ་དེ་ནས་ཅི་མཁས་པ་མཁས་པ་འདྲ་ཅིག་ཡིན་ད། མཁས་པ་རེད། ཁོ་དགོན་པ་མོ་མ་ཡིན་གི་ཡ་ན། ཆང་དགོན་འདྲ། དགོན་པ་ནང་ལ་ན་ཆོས་རྫས་འདྲ། དེ་མོ་མི་གཙང་མྱོང་རེད། དགོན་པ་གདན་རྗེས་ཀྱི་གི་ཡ་གི་འདྲ་ན་ཧེ་ཡིན་ན། བཟོ་དེ་རུ་སུ་དེ་འདྲ་བཟོ་དུས་རྒྱག་དེ་འདྲ་བའི་མདོ་རེ་ཉིན་གཙང་དེ་པས། རེད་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 རེད། ཨ་ཕ་ཟེར་འོང་དེ་ང་ཚོ་ཨ་ཕ་ཡིན་ནའང་ཁང་པ་ལས་ཤེས་རེད། ཤིང་བཟོ་ལ་བཟོ་ཤེས་རེད། རྡོ་རྩིས་ལ་རྩི་ཤེས་རེད། དེ་ནས་ང་ཚོ་ཆུང་ཆུང་སྐབས་སུ་གི་གྱོན་རྒྱུ་གི་གོས་ཚོ་ལ་ལྷན་པོ་རྒྱག་རྒྱུ་དང་། དེ་ནས་གོས་དོར་མ་དང་དེ་ཐུག་སོང་མ་ང་ཚོ་ཨ་ཕ་བྲིས་ཟེར་རེད། ང་ཚོ་ཡིན་ན་ཡི་གེ་ཤེས་མ་རེད་པ། ཁང་པ་ནི་ལས་མི་ཤེས། ཤིང་བཟོ་ནི་བཟོ་མི་ཤེས། གོས་ནི་དྲུབ་མི་ཤེས། རེད། དེ་ཡིན་དེ་སྔོན་མ་གི་མི་དེ་ཚོ་ཡང་ལ་ལ་དེ་མཁས་པ་འདུག་བ། རེད། ད་ལྟ་དེ་རིང་སང་ཉིན་སློབ་གྲྭ་ནང་འགྲོ་མཁན་མང་པོ་ཞིག་དེ་རིག་གནས་འདྲ་མི་འདྲ་མང་པོ་ཞིག་འདུག་དེ་ཡང་ལག་པ་ལས་མི་ཤེས་ཀྱི་དེ་ཡང་ཡག་པོ་མ་རེད། རེད་རེད། ཁྱེད་རང་ད་བུ་མོ་སློབ་གྲྭ་ནང་འགྲོ་མྱོང་། འགྲོ་མྱོང་། སློབ་གྲྭ་ནང་ལོ་ག་ཚོད་འགྲོ་མྱོང་། ཡོད་ག་ཚོད་འགྲོ་མྱོང་། 就是为中专那边的呢。 中专 མི་ཟིན་ནས་ཉོ་རེད། 中专 འགྲོ་ནས་དེ་ནས་ལས་བྱེད་པ་རྒྱལ་ཁབ་ཀྱི་ལས་བྱེད་པ་མི་བཟོ་ནས་དེ་འདྲ་ཅི་རེད། དེ་ནས་གོས་དྲུད་བྱུང་རེད་ལ། རེད་རེད་རེད་རེད། ད་ཡག་མོ་རེད་ཨ། ད་ང་ཚོ་གི་ད་རེས་གོས་དྲུད་ན་དེ་རེད་སོང་ཡིན་ཁྱོད་ཚོ་གི་སྒོར་མོ་ནི་མང་པོ་རག་གི་འདུག་ཨ། དེ་ནས་རང་གི་ལག་ཤེས་དེ་ཡི་རྒྱུན་འཛིན་བཟོ་ཐུབ་ར། དེ་ཚོ་ཨ་མ་ས་ནས་ལག་ཤེས་ཡག་པོ་དེ་མ་ཚད་རྒྱུན་འཛིན་བཟོ་དགོས་ར། ལགས་སོ་ལགས་སོ། དེ་ནས་ཡང་འདི་ནང་ལ་ཁྱོད་ཚོ་ས་ལ་འདི་ཟེར་གྱིན་ག་ཆ་ཙི་ཁ་ཟེར་གྱིན་ག་ཆ་ཙི་ཁ་ཆ་ཙི་ཁ་ཟེར་གྱི་དེ་ཆ་ཙི་ཁ་མི་རིགས་རྒྱན་ཆ་ཟེར། ཆ་ཙི་ཁ་ཟེར་གྱི་དེ་ཅི་ཟེར་རེད་ན། ཅ་ཙི་ཁ་རེད་ཉ་དོལ་ཁ་ཡི་མྱིང་རེད། ཁྱོད་ཚོ་དོལ་ཁ་གི་མིང་དེ། དོལ་ཁ་མིང་རེད། དོལ་ཁ་གི་མིང་ལ་ཆ་ཙི་ཁ་ཟེར། རེད་རེད། དོལ་ཁ་ཡི་ཉ་རོ་མོ་མོ་འདྲ་ཐོན་རེད། ཧ་མ་ཚེ་ཉིན་ནི་དོལ་ཁ་མྱིང་ཆ་ཙི་ཁ་བ་མྱིང་ཟེར། ཆ་ཙི་ཁ། 商标 ཟེར་ནི་ཟེར་རོ། དོལ་ཁ་མྱིང་ཟེར་ནི་ཟེར་ཆ་ཙི་ཁ། རེད་རེད་རེད་རེད། དེ་ནི་ཁྱོད་ཀྱི་དོལ་ཁ་གི་མིང་དེ་ཁྱོད་ཀྱི་ཚོང་རྟགས་བྱས་ནས། རེད། 商标 བྱས། རེད་རེད། ཆ་ཙི་ཁ་ཟེར་རེད་ཅི་ཟེར་ལེ་ཡིན་ན། ཆ་ཙི་ཁ་ངས་རེད། ཁོང་མ་ཇོ་ཆ་ཙི་ཆུ་བོ་ཅི་ཇོ་ཡ་འདྲ། ཁོང་མ་ཇོ་ཆུ་གི་རྫིང་། ཆུ་རྫིང་ཆེ་བོ་ཅི། ཆུ་རྫིང་ཇོ་ཐུ་རེད། འོ་དེ་མིང་འདྲ་ཅི་ད། ཆུ་རྫིང་གི་འགྲམ་ལ་ཡོད་ཀྱི་དེ། ཆུ་རྫིང་ཁ་ཟེར། ཆ་ཁ་རེད་དུ་ཐུ་རེད་ཆ་ཙི་ཁ་ད། རེད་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 རེད། ད་ལྟ་རེད་ད་ལྟ་རེད། ད་དེ་རིང་སང་ཉིན་གོས་ཁྱོད་ཚོ་ཆ་ཙི་ཁ་ནས་གོས་ཉོ་མཁན་མང་པོ་ཨེ་འདུག་ཁྱོད་ཚོ་ཚོང་ཡག་པོ་ཨེ་འདུག་ཚོང་ཡག་པོ་གནང་། ལགས་སོ། ཚོང་ཡག་པོ་གནང་སུ་གི། རྗེས་ཁོ་ཡི་ད་ཚོད་ལ་ཡག་རོགས་ཁྲི་ཐུ་རེད། རེད་རེད་རེད། ཨ་ནི་དངུལ་ལ་བཞུད་དུ་སྐྱེལ་ཐུ་རེད། ཡི་རི་རི་ནི་རང་ཡི་ཁ་མེད་སྒྲུང་དུ། བཙན་གོང་ཐོན་དང་ཡི་དྲ་ཕེ་ཉི་ཁོ་ལ་བསྡད་རེད། རེད་རེད་རེད་རེད། ཁྱེད་རང་ཅི་ཚེ་གྲབས་ཚེ་ན་དེ་ན་ཚང་མ་ཚོང་འགྲོ་རེད། ད་ཉོ་མཁན་ཚོ་སུ་སུ་རེད། ད་ང་ཚོ་འདི་ལ་ས་ཆ་ནས་ལ་ད་ཀོང་ཙེ་ར་ས་ཆ་མ་ཡིན་པ་ས་ཆ་གཞན་པ་ནས་ཉོ་མཁན་ཅི་ར་ཡོད། ནས་སི་ཁྲོན་ཕེ། བ་ཁ་འདི་རུང་ཡེ། ཉིན་ནི་འདོ་རེད། ཞེ། ཝེ་ཤི་ཐ་ ཐ་ཁྲིན། ཝེ་ཤི་ཝེ་ཐ་ཤི་ཁྲིན། ཧྲེ་བ། རོང་བ། པོང་ཚ་ར་གོ་གོ་ར་ཨ་ཇོ་ཇོ་འབོ། དེ་ཆེན་ཡེ་རོ་དེ་ཧེ་དོ་ལ། རེད་རེད་རེད་རེད། དོན་མི་དོན་ཤི་ཇོ་ཨ་ད་ཡེ་རེ་ཤི་ཉ་རོ་ནི་ཧེ་དོ། གུས་ཟན་ན་ཅིག་རེ་དང་མིན་སྲིད། དེ་ལ་ཉོ་ན་དེ། རེད་རེད་རེད་རེད། འདི་འདྲ་ཅིག་བྱས་ན་སྤྲང་མོ་ཡག་མོ་འདུག་རེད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 ། ད་བརྙན་འཕྲིན་ལྟ་མཁན་ཚོ་ལ་འདི་ཅ་ལུ་དེ་ཡག་མོ་ཅིག་འགོས་སུ་ཉོ་མཁན་མང་པོ་སླེབས་འོང་གི་རེད། རེད། རེད་རེད་རེད་རེད། ད་ང་ཚོ་ཀོང་ཙེ་ར་གི་གོས་ལ་ཁྱད་ཆོས་འདྲ་གཙོ་བོ་ཅི་ཡོད་རེད། འདི་ས་ཆ་གི་གོས་ཀྱི་སྤྲེལ་མོ་དེ་ཁོ་རང་ལ་ཁྱད་ཆོས་ཅི་ཡོད་རེད་བ། མི་འདྲ་ས་ཅི་ཡོད་རེད་བ། དེ་ཁྱོད་ད་རེས་བུ་མོ་གི་འདི་ཆ་ལུགས་དེ་ལ་ཅིག་ལྟ་ན། འདི་གི་མགོ་གི་ཞྭ་མོ་ས་ནི་འདི་གི་ཆོས་ཅི་དེ་ཁྱོད་ངོ་སྤྲོད་ཅིག་བཟོ་ན། ཡ། ནེ་རེ་རེ་སྣང་རེད། རེད་རེད་རེད། ཨེ་ནི་དུ་གི། ནོ་ཉི་ར་ངས་ཅན་མི་རེ་དུ་གི་ཇུན་གོ་རེད། འདི་ཤར་འབུ་རེ་ཅི། ཨ་ཡ་སོང་འབུ་རེ་ནོ་ཉི་མི་རེ་མ་ཇུན་ཁ་དེ་ནོ་ཉི་ཤི་ཏ་རེད། ཧང་འབུ་རེ་ཡི་ཟ་ར། ཨེ་ནི་ནི་ཤེ་ཀྱི་ཐ་ཨ་ནི་པོ་དོང་པོ་དོང་ན་ཅི། པོ་དོང་ཟེར་ར། ནི་ནི་དེ་ཡིན་ད་རེད་པོ་དོང་རེད། དེ་ཐོང་ར། རེད། འདི་ཅི་འདི་སྐེ་ར་རེད་ད་ཅི་རེད། འདི་ཕ་ནི་ཕ་ད་ཅི་དེ། སྐེ་ར། སྐེ་ར་རེད་ཨ། རེད་རེད་སྐེ་ར། སྐེ་པ་ས་མི་བཞག་ནི་ཕོ་ས་མི་ད་བཞག་ནི། ནི་ཏ་ཚི་དེ་ནི་ཧེ་ན་ཁོ་ལུས་ཁོ་ལུས་སི་རེད་བཞོ་གི་རེད་ཨ་ནི། ཨོ་ཏི་སང་དྲན། འདི་མ་རེད། ངས་ཚེ་ཉིན་ནའི་ལོ་ཁ་ན་གི་རེད། རེད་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 རེད། ཨེ་ནི་ངས་ད་རེད་མགོ་སྟེང་མགོ་རེ། ཀུ་ཅོ་ཅི་ཕེ་ཇི་ཨེ་སྟེང་བུ་མགོ་རེ་ཕེ་ཀྲི། མགོ་རེ་དམར་པོ་ཅིག་དགོས་རེད། ཨ་ནི་མ་ཏྲ་ཤི་ཉོ་ནོ་རེད་ནང་རོ་ནས་རྒྱ་གོ་རེད་འདི་ཐུ་རེད། མགོ་རེ་གི་མ་ཏྲ་རེད། མགོ་ཤེ་ཁྱོང་ཁྱོང་རེད་དེ་ནི་ཡ། མགོ་རེ་ཀྱེ་ཇོ་རེད་ཨང་ཤེ། ཡི་ཏྲ་ཤེ་ན། རེད་རེད་རེད། ཁུ་ཉང་དེ་ནི་ཡ་ཀྱེ། རེད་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 རེད། ལོ་སུའི་དོ་ཡི་ཏ་ཀྱི་རེད། ལོ་སུ་ཡ་མ་ཨ་ན་ད་ག་འདི་ཁྱོད་ཚོ་ཀོང་ཙེ་ར་ཀྱེ་ལ་ཅི་ཟེར། དགའ་བོ་ཟེར། དགའ་བོ་ཟེར་ར། དགའ་བོ་ཟེར། འདི་ག་བུ་གི་དགའ་བོ་དང་བུ་མོ་དགའ་བོ་ཚོ་ལ་མི་འདྲ་ཁེ་ཡོད་རེད། མ་འདྲ་རེད། འདྲ་མ་རེད་ཡ། བུ་མོ་རེད་ན་དགའ་བོ་ར་སྒང་ལྟ་རེད། ར་སྒང་པ་ཞིག་ར་སྒང་རེད། པ་ཧེ་ཨོང་ཕེ་ཀ་ཤི་གུ་གུ་ཀ་ཤི་ཕེ་ན་ནུ་ནུ་རེད། གོ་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 ཞིག་འོ་ད་ལྟ་རེད། ཨེ་ནི་ཧེ་ད་རེད་སང་སི་ཟེར་སང་སི། སང་སི། སང་སི། སང་སི་ཟེར་རེད་སང་སི། སང་སི། སང་སི་ད་ཨེ་ནི་ཁྲི་ང་རང་ར་བུ་ཧེ་ཀ་མི་ས་ཡི་ཀ་ ཡོད་དེ་ཡོད་དེ་སྐད་ཆ་དེ་ར་ཡོད་དེ་རེད། ས་ཆ་གཞན་པ་ཚོ་འདི་འདྲ་ཡོད་མ་རྒྱ་ལ་དེ་ར་ཁྱོད་རྒྱ་ཕ་ཕ། ཨ་ནི་རྒྱ་ཕ་ད་རེད་སྟོང་ཚི་ཟེར། སྟོང་ཚི། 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 བུ་མོ་རྒྱན་ཆ། བུ་མོ་རྒྱན་ཆ་ར། རེད་རེད། བུ་མོ་རྒྱན་ཆ། བུ་མོ་ཚོ་འདྲ་མི་འདྲ་སྤྲང་མོ་དགོས་ས། ཨོ་ཡ། ད་ནི། ཨེ་ཤེས་ན་ཧྲོ་ད་རེད་ཁའོ་ཧྲོ་པོ་ཧོ་ཟེར། ཁ་ཤོ། ཁའོ་ཧྲོ་པོ་ཧོ། ཁའོ་ཀ་པོ་དེ་སྐྱོ་ས་ཨ་ནི་ཨོ་རེད་རེད་ནི་ད་རེད་ཁའོ་ཀ་པོ་སྐྱོ་ས། ཨེ་ཡན་ཟི་ཚེ་ཟི་ར་ནི་རེད། རེད་རེད་རེད། ཁ་ཏོ་ཀ་པ་དེར་རྒྱ་ལོ་ལ་ཀི་ར་འདྲ་ཅི་ཡོད་ད། ཀི་ར་རེད་ནོ་ཉི་དང་ས་ཀི་ར་ཨེ་བུ་ཀི་ར་སི་པི་ཞན། འདི་ཁྱོད་ཚོ་ཏག་ཟེར་ར་འདི། རེད་རེད། འདི་གི་ཚང་མ་མགོ་ནས་སྐེ་མགོ་རེ་དང་འདི་གི་རེ་ཤང་ཚང་མ་ཁྱོད་རང་ཚོ་ལས་ཟེར་ར། རེད་རེད། ཁྱོད་རང་གི་ལག་པ་རེད། རེད་རེད། རེད་རེད་རེད། ཁྱོད་ཚོ་ལག་པ་བདེ་མོ་རེད་ཨ། ཡག་མོ་ལས་རེད། རེད་རེད་རེད་རེད། ད་རེས་སང་ཉིན་ང་ཚོ་བོད་གི་ས་ཆ་ལ་ གོས་བཙོང་མཁན་དེ་འདྲ་མང་པོ་འདུག་ཨ། ཡིན་ནའང་གོས་འདི་འདྲ་རང་གིས་དྲས་ནས་རང་གིས་དྲུབས་ནས་དེ་འདྲ་བཟོ་མཁན་ཉུང་ཉུང་རེད། ངས་ལྟ་ན་ད་ཀོང་ཙེ་ར་སླེབས་ཚར་དེ་ཅི་རེད་ཟེར་ན། འདི་ན་ཀོང་ཙེ་ར་ཁྱད་པར་དུ་བུ་མོ་ཚོ་གིས་རང་གི་གོས་དྲས་རང་གི་གོས་དྲུབས། དེ་ནས་སློབ་མ་མང་པོ་བྱུང་། དེ་ནས་བཟོ་ན་ཡག་པོ་འདུག་ཨ། དེ་ང་ཚོ་སྤྱིར་བཏང་བོད་ཀྱི་རྒྱན་ཆ་གི་ནང་ནས་དཔེར་ན་ང་ཚོ་ཟ་མ་ཡིན་ན་ཡང་རེད། རྒྱན་གོས་ཡིན་ན་ཡང་རེད། དེ་ཚོ་ང་ཚོ་བོད་ཀྱི་རིག་གནས་ཀྱི་ནང་ནས་རྩ་ཆེ་པོ་རེད་འདུག་ཟེར། དེ་ང་ཚོ་ད་ལྟ་ལ་ང་ལ་རོགས་པ་ཅིག་ཡོད། རོགས་པ་དེ་གིས་ཁོ་གི་བོད་ཀྱི་གོས་ལ་ཞིབ་འཇུག་བྱེད་གི་ཡོད་ཟེར། ད་ནི་ང་ཚོ་བོད་ཀྱི་ལྷ་ས་རེད། བོད་འདི་གི་ད་མཚོ་སྔོན་རེད། དཀར་མཛེས་དེ་ཚོ་ཚང་མ་ལ་གོས་ལ་ལྟ་བ་དེ། བོད་ལ་གོས་སྣ་མི་འདྲ་གི་1000་ཁ་ལ་འདུག་ཟེར། སྣ་ཁ་མི་འདྲ་གི། དཔེར་ན་ད་ལྟ་ཀོང་ཙེ་ར་གི་ཆ་ལུགས་འདི་འདྲ་པོ་སྣ་ཁ་གཅིག་ར། དེ་འདྲ་པོ་དེ་ས་1000་ཁ་ལ་འདུག་ཟེར། གཙོ་བོ་དེ་མི་འདྲ་ས་དེ་བུ་མོ་ཚོ་གི་གོས་རེད་འདུག་ཟེར། ད་བུ་མོ་ཚོ་ཕར་འགྲོ་ན་རྒྱལ་རོང་ཚོ་གི་ཡང་འདྲ་གི་མི་འདུག་ཨ། མི་ཉག་ཚོ་འདྲ་གི་མི་འདུག་ཨ། ཡང་དུ་རྫ་ཆུ་ཁ་ཚོ་འདྲ་གི་མི་འདུག་ཨ། ཡང་ཕར་ཕུ་ན་ནི་ཨ་མདོ་ས་ཆ་ཅོ་ནེ་དེ་ཚོ་དང་རེབ་གོང་དེ་ཚོ་གི་ཚོ་ཡང་འདྲ་གི་མི་འདུག་ཨ། དེ་དེ་ང་ཚོ་བོད་ལ་ད་ལོ་རྒྱུས་ཀྱི་ཐོག་ལ་ང་ཚོ་ཨ་འདྲ་གི་ག་རེ་ཟེར་དགོས་རེད། ཆ་ལུགས་འདྲ་མི་འདྲ། ལུང་པ་རེ་ལ་ཆ་ལུགས་རེ། ས་ཆ་རེ་ལ་སྐད་ལུགས་རེ་ཟེར་ཡག་པོ་འདུག་ཨ། རེད་རེད། ད་དེ་རིང་སང་ཉིན་ལོ་ཆུང་ཆུང་ཚོ་འདི་འདྲ་ཀོང་ཙེ་ར་གོས་གྱོན་མཁན་མང་པོ་འདུག་ཨ། འདུག་རེད། འདུག་རེད་ཨ། ཨ་ལ་རང་ར་ཨང་ད་ཆ་ཆ་འདུག་རེད། ཀོང་ཙེ་ར་ཡིན་ན་གོས་ཟན་རོ་ནི་ཧིན་ལ། གོས་ལོག་ཏུ་ཕེ་ཨ་བའི་བུ་ཡོང་པ་ཡོད་སེང་ཁ་མ་སྐྱིད་ནི་མེད། འདི་མི་འདྲ་དེ་མི་འདྲ། བེ་མི་འདྲ་ནི། འདྲ་མི་འདྲ་དེ་མི་འདྲ་དེ། གཞན་ཡོད་ཧིན་དུ་རེད་ནི་འགའ་རིང་རོ་ནི་ཧིན་རོ། རོ་རོ་རུ་འདྲ་མ་འདྲ་ནི་མེད། མི་འདྲ་མི་འདྲ། དེ་ཀོང་ཙེ་ར་གི་ཨ་དོ་རེད། ཕེ་ཡོད་ག་བོད་ནི་ལ་ཀོང་ཙེ་ར་གོས་ཟན་དོ་རེད་ཡོད་ཡོད་ཅིང་ས་ས་ཐོང་དེ་རེད་དེ་རེད་རེད་དེ་རེད་དེ་རེད། ལུང་པ་རེ་ལ་ཆ་ལུགས་རེ་དང་ས་ཆ་རེ་ལ་སྐད་ལུགས་རེ་ཞེས་གསུངས་པ་ལྟར། བོད་ཀྱི་ཡུལ་གྲུ་སོ་སོ་ལ་རང་གི་ཐུན་མོང་མ་ཡིན་པའི་རྒྱན་གོས་རིག་གནས་རེ་ཡོད། ཀྲུང་གོ་བྲོ་ཡི་ཕ་ས་གྲགས་པའི་ཀོང་ཙེ་ར་ནི་ཇ་རྟ་གནའ་ལམ་གྱི་འགྲུལ་ལམ་གལ་ཆེན་ཞིག་ཡིན་ལ། དམངས་ཁྲོད་རིག་གནས་ཕུན་སུམ་ཚོགས་པའི་གནས་མཆོག་ཅིག་རེད། ཡུན་ནན་ཞིང་ཆེན་རིམ་པའི་རྒྱན་གོས་གཟུགས་མེད་རིག་གནས་ཀྱི་རྒྱུན་འཛིན་པ་སྒྲོལ་མ་ལགས་ཀྱིས་ཀོང་ཙེ་ར་ཡི་རྒྱན་གོས་ལག་ཤེས་རྒྱུན་འཛིན་དང་སློབ་མ་གསོ་སྐྱོང་གནང་བཞིན་བདེ་སྐྱིད་འཚོ་བའི་དཔལ་ལ་རོལ་ནས་ཡོད། ཀོང་ཙེ་ར་གོས་འདི་ཚོ་ད་ལོ་རྒྱུས་འདྲ་བཤད་གི་ན་ཁྱོད་ཀྱི་ཡོ་རྒྱུས་བཤད་དགོས་ར། གོས་འདི་ཅི་འདྲ་བྱས་ནས་བྱུང་ལེ་རེད་ཟེར་དེ་འདྲ་བཤད་སོང་ན་ཅིག་གོ་མྱོང་གི་སྒྲོལ་མ་གི། ལོ་རྒྱུས། ལོ་རྒྱུས་བཤད་རྒྱུ་རེད་ར། ང་བཤད་བཤད་ནི་ཤེས། བཤད་རྒྱུ་ཡོད་རེད་རེད། བཤད་རྒྱུ་རེད། ཧ་མ། འདི་ཀོང་ཙེ་ར་ཟེར་ན། བུ་མོ་རྒྱ་བཟའ་འོ་ཉོ། ལ་ས་ནི་རེད། འདི་ཀོང་ཙེ་རེད། ཀོང་ཙེ་ར་ལ་འོ་ཉོ་རེད། འོ་ཉོ་རེད་ཟེར་ཏེ་ད་བཤད་དུ་བཤད་ན། བཤད་སྲོལ་རེད་བཤད་སྲོལ་རེད། ད་ཡིན་མིན་ཧ་གོ་མ་རེད་ཨ། རེད། རེད་ཡ། འོ་དེ་ཡིན་ན་གོས་ལོག་རོ་དེ་ཧིན་དུ། ཡེ་རྒྱ་ཡི་ཟེར་ན། རྒྱ་བུ་ཅུན་ས་ཡ། འོ་དེ་ག་ཁོས་འོང་དུས་རེ་ཉིན་ལས་ར་ར་ནི་རེད་ཟེར། དེའི་ལོ་ཁ་ད་ཐ་ལ་ཀོང་ཙེ་ར་ཧིན། གོས་ཟན་གྱོན་རྒྱུ་རོ་དེ་ཧིན་ལ་ཀྱི་ཀྱི་ཕེ་གྱོན་མ་དེ་ཤི་ཡང་རང་རང་གྱོན་ཐུབ་མ་རེད། བྱ་རུ་བྱ། ངའི་ཕེ་གྱོན་ཏེ་ཨ་རེ་མ་རེ་ཨ་ནེ་མགོ་སྟེང་ཤེ་ཡིན་ཤེ་ཟི་མ་དེ་ནི་རང་རང་གྱོན་ཤེས་མ་རེད། དེ་རེད་དེ་རེད་དེ་རེད་དེ་རེད། ཤེས་ད་ཤེས་ད་ཤེས་ན་ང་ཤེས་ཤེས་མ་ཤེས། རེད་རེད་རེད་རེད། ད་དེ་ནི་བཤད་སྲོལ་ཡོད་ཀྱི་རེད། སྔོན་མ་རྒྱ་བཟའ་ཀོང་ཇོ་འདི་ནས་ཡར་འགྲོ་ནས་རེད། དེ་དུ་འགྲོ་བའི་སྐབས་སུ་རྒྱ་བཟའ་ཀོང་ཇོ་གི་བྱེད་སྟངས་དང་ད་བོད་ཀྱི་ས་ཆ་དུ་ཟུང་འབྲེལ་བཟོ་ནས་རེད། རེད། ཅི་བྱས་ན་དེ་ན་ཡིན་སྲིད་ན་མི་ཤེས་རེད། ཡིན་ནའང་ད་བོད་ཀྱི་ས་ཆ་ཚང་མ་དང་ད་གཏམ་རྒྱུད་མང་པོ་འདུག་ཨ། གེ་སར་རྒྱལ་པོ་ག་ན་ཡིན་ན་གེ་སར་རྒྱལ་པོ་དང་འབྲེལ་བ་ཡོད། ས་ཆ་ཚང་མ་ས་རྒྱ་བཟའ་ཀོང་ཇོ་དང་འབྲེལ་བ་ཡོད་པ་ཟེར་གྱི་འདུག་ད་ལོ་རྒྱུས་ཐོག་ལ་ག་འདྲ་ཞིག་ཡོད་ན་མེད་ན་ཡང་བོད་པ་ཚོ་སེམས་ནང་ལ་རྒྱ་བཟའ་ཀོང་ཇོ་ཟེར་གྱི་འདུག་ཡག་མོ་བརྩི་རོགས་ཨ། རེད་རེད། རེད་རེད་རེད། འོ་ཏོ་བཤད་བཤད་ན། རྒྱ་བཟའ་འོ་ཉོ་འོང་རེད། ནས་ཀོང་ཙེ་ར་ན་ཉིན་མཚན་ཉིན་དུ་གྲི་ཆང་རི་ཆང་། གོས་ལོག་རོ་ནི་ཧིན་དུ་ལ། རྒྱ་བུ་ཡི་གོས་ལོག་འདྲ། དེ་ན་སློབ་སྦྱོང་བྱས་རེད། ཡིན་ཅི་པེ་རེ་ན་ར་ར་དང་ཏོ་བཤད་བཤད་ན། རྒྱ་རོ། ཧ་མ་ཧིན་རེ་ན་དང་མོ་མི་བཤད། རེད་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 རེད། ཡ་སོང་ཡི་ཏྲ་དེང་ཤི་ཏ་རོ་དུ་ཁྱི་ཁྱི་ཏ་ཤི་ཐུན་རེ་ན་དང་བཤད་ན་མ་འདི། ན་ད་བཤད་མཁན་ལ་མེད། ན་ད་ཉན་མཁན་ལ་མེད། ཨོ་ཡ། མི་ཚང་མ་ཁ་པར་རྩེ་ནས་འདུག་ཡ་རེད། རེད་རེད། རེད་རེད་རེད། ཧ་མ་རེ་ཨ་ཀྱ་རོ་ཨ་ཉི་ཧིན་དུ་ཡེ་ན་མ་ཁ་ཁ་བས། ལུག་རོ་དེ་ཧིན་ཡ་པ་ཉེ་རོ་ཨ་ནི། ཨ་ཀྱ་རོ་ཨ་ནི་ཧིན་ཇོ་ནོ་གིན། ན་ཏང་བཤད་ཏང་ངེ་ན་ཡེ། དེ་རེ་བཤད་དེ་པ་ན་ཨ་ཡེ་ན་ཏང་རང་ཕེལ་བཤད་མ་ཤེས་རེ་ར་བཤད་ལ་བཤད་ནི་མ་འདོ་ཨ་ནི། དེ་རེད་དེ་རེད་དེ་རེད་དེ་རེད། རེད་རེད་རེད། ད་ང་ཚོས་གོ་དེ་ཡིན་ན་འདི་ད་ཀོང་ཙེ་ར་ཟེར་དེ་ལ། སྐད་གྲགས་ཆེ་པོ་དེ་གཅིག་ན་ཀོང་ཙེ་ར་གོས་སྐད་གྲགས་ཆེ་པོ་འདུག་གཉིས་ན་ཀོང་ཙེ་ར་གི་ཕུ་རུ་ཡོད་ར་ཤིང་གི་ཕུ་རུ་དེ་ཡི་སྐད་གྲགས་ཆེན་པོ་འདུག་ཨ། དེ་ནས་ཀོང་ཙེ་ར་གི་ད་རུང་ཀོང་ཙེ་ར་གི་བྲོ་དེ་ཡང་སྐད་གྲགས་ཆེན་པོ་འདུག་ཨ། ཀོང་ཙེ་ར་བྲོ་ནི་ཀོང་ཙེ་ར་ནི་ཀྲུང་གོ་གི་བྲོ་གི་ཕ་ཡུལ་ཡིན་རེད། ཀོང་ཙེ་ར་བྲོ་ནི་རྒྱལ་ཁབ་རིམ་པའི་གི་ ད་གཟུགས་མེད་རིག་གནས་ཤུལ་བཞག་ཡིན་རེད། དེ་རྩ་ཆེན་པོ་རེད་ཟེར། ད་དཀར་མཛེས་ར་གི་བུ་ཡིན་ན་འདྲ་བུ་མོ་ཡིན་ན་བྲོ་འཆམ་མི་ཤེས་མཁན་ཞིག་ཕལ་ཆེར་ཡོད་ཀྱི་མ་རེད། རེད་རེད། རེད། ང་ཚོ་པར་བཏང་འོང་དེ་ནས་འདི་འདྲ་གོས་འདི་འདྲ་ཅིག་བྱས་ཚར་ནས་ཕལ་ཆེར་དེ་དཀར་མཛེས་ར་གི་བྲོ་འཆམ་མཁན་ཅིག་ཡིན་གྱི་རེད་དེ་འདྲ་དྲན་འདུག་རེད་རེད། བྲོ་འཆམ་མཁན་འདི་འདྲ་མང་པོ་བྱས་ད། རེད་རེད་རེད། ད་ཅི་བྱས་ན་བུ་མོ་གི་འཆམ་དང་ཨ་མ་གི་འཆམ་ང་ཚོ་མཉམ་པོ་དཀར་མཛེས་ར་བྲོ་ཅིག་འཆམ་གི་མ་རེད། ཨ་ཡ་དཀར་མཛེས་ར་བྲོ་འཆམ་ར་དེ་ནས་གོས་འདི་ད་རུང་དེ་ལས་ཅི་ཡག་ཅི་ར། རེད། འདི་ཆགས་སུ་ཆང་ཤེས་མ་རེད། ཆང་ཤེས་མ་རེད། ད་ཆང་ཤེས་མ་རེད། མདོ་སྟོད་ལ་ལ་ཅི་ཡ། མདོ་སྟོད་ལ་ལ་ཅི་རྒྱབ་ཤེས་ན་ཡ་རེད། དཀར་མཛེས་ར་བྲོ་ཅིག་འཆམ་འདི་གི་གོས་འདི་བྱས་ནས་སིང་སིང་ཟེར་སྒྲ་ར་རེད། དཀར་མཛེས་ར་བྲོ་འཆམ་ན་ཡག་མོ་འདུག་ཨ། རེད། གཞན་མདོ་སྟོད་ལ་ལ་ཞིག་འདི་ཆང་ཅིག་རེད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 ། རེད་རེད་རེད། ཡག་མོ་ཆགས་པ་རེད། ད་ང་ཚོ་དཀར་མཛེས་ར་གི་གོས་འདི་བྱས་ད་དེ་དཀར་མཛེས་ར་གི་བྲོ་ཅིག་འཆམ་རེད། དེ་ལས་ཅི་ཡག་ད། སིང་སིང་སིང་ཟེར། ཨོ་ཡ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཁྱོད་ཚོ་གོང་ཐད་དང་པོ་བསོད་ནམས་ཡོད་པའི་ས་རེད། རེད་རེད། ཡ། དེ་འདྲ་ཚིག་ཡག་མོ། ཡ་ཡ་ཡ། རེད་རེད། ལུང་པ་རང་ཡོད་དེ་ཅིག་ལུང་པ་རང་བསྟན་པ། རེད་རེད། དཀར་མཛེས་ར་བྲོ་མང་པོ་ཡོད་དེ། མང་པོ་ཞིག་རེད་ར། མང་པོ་ཡོད་རེད། མང་པོ་ཡོད་རེད། ད་དེ་རིང་སང་ཉིན་ཡང་གོས་དྲིམ་ན་ཡང་འཚོ་བ་ཡག་པོ། སྐོར་བྲོ་འཆམ་ན་འཚོ་བ་ཡག་པོ། ད་དེ་རིང་སང་ཉིན་ཆ་རྐྱེན་དུ་འཚོ་བ་ཡག་པོ་རེད་ཨ། རེད་རེད། འཚོ་བ་ཡག་པོ་རེད་འོ། གོན་ལག་ལ་ཟ་མ་འཚོ་བ་རོ་ཁྱེད་ཀྱི་གཞན་ནི་མ་བཀའ་དོ་ཡག་པོ་རེད། ད་ཚོད་ཟ་མ་ཟེར་གོ་རེད་ཨ་ནི། རེད་རེད་རེད། དུས་ཚོད་བཟང་པོ་ཟེར་གོ་རེད། རེད་རེད་རེད་རེད། དུས་ཚོད་བཟང་པོ། སྐལ་བ་ཡག་པོ་ཟེར་གོ་ར། རེད་རེད་རེད། ད་ལྟ་རེད་ད་ལྟ། ད་ཁྱེད་རང་གི་རྒན་སྒྲོལ་མ་ཁྱེད་རང་གི་ཆུང་ཆུང་སྐབས་སུ་ནས་དེ་ལ་གོས་དྲུབ་གཞུང་དེ་རེད་ལ་དཀའ་ལས་མང་པོ་རྒྱག་ཡོད་ཀྱི་ར། ཡང་སྔོན་མ་ད་ཁྱོད་རང་ཨ་ན་ལ་གོས་དྲུབ་ས་རེད། ཁོ་ན་ལ་གོས་བཙོང་ས་རེད། ཁང་པ་ཆེ་པོ་འདུག་ཨ། རེད། སྔོན་མ་གོས་དྲུབ་འདུག་ཡོད་འདི་དེ་རེད་འདུག་དཀའ་ལས་མང་པོ་རྒྱག་ཡོད་ཀྱི་ར། ཡང་། ཧ་མ། མདོ་ན་མདོ་ན་གྲོ་དེ་ཚང་རེད། ཨ་བ་ཧེ་རེ་ཧེ་རོ་ནི་ཧེ་ད་ལ། མོ་མོ་ཀྱི་ལ་བཙོང་རྒྱུ་མ་རེད་ནི། ཨོ་རེད་ལ་མོ་མོ་བཙོང་རྒྱུ་མེད། བུ་ཕེ་བ་རོ་དེ་ཧེ་ད། ཁོས་དུས་རེ་ཉི་དགུ་ཚང་རེད། ཨོ་དེ་རེད་ཚ་ཚང་ང་ལ་ཡུ། ཅུ་ཧྲི་ཅན་ང་ཚ་ཚང་ཕེ་ཨ་བ་ཇོ་ཧེ་དེ་ནི། ཨ་ཡི། ཨ་ཡི་ཡི་ང་ཅི་ཙ་ཇེ་རི་རི་ཐིང་རེད། ཡི་མོ་མོ་ལ་རི་ཐིང་རེད། ང་ལ་ཨེ་རོ་རྒན་ཁ་ཐིང་འོ་ཨ་རེད། ཨེ་ཤེ་ར་རོ་ཧེ། ཆུ་ཆུང་ཧེ་ད་ཤོ་ནི་མོ་མོ་ར་དེ་ཧེ་ད་ནི་ཧེ་ད་ལ་རི་ནི་རི་ཕེ་ཤོ་དེ་ཁོ་ཉང་ཧེ་ད་ཕེ་ཧྲི་གི་ཟ་ད་མ་ཡེ་ཤེ་ཉང་ནི་འོ། དེ་ཕེ་ཤོ་ནི་མ་འདོད་ན་ནི། རང་ཡི་ཧྲི་ནི་ཕེ་ཤོ་མ་ར་ཤི་ཉང་ནི་ཁོ་ཉང་ཧེ་འོ་མ་ཧྲི་ནི་ཀི་རི་ཡ་འགྲོ་ཨ་ནི། འོ་ད་སང་ཨ་ཀོང་ཙི་ར་ཁུ་ཟན་ཡ་ན་ད་འོ། འཇོག་དེ་རེད་དང་མ་རེད། བོད་དགོན་རོགས་ཏུ་གུ་ཧྲེ་ནང་ཡག་མ་རེད། དང་མ་ཏུ་ཀྱི་རེད་ཁྱུ་རེད། དཀའ་ལས་མང་པོ་ཞིག་རྒྱག་ས་ར། རེད། རེད་རེད་རེད་རེད། རེད་རེད་རེད། འདི་འདྲ་བོ་ཅིག་གོས་ཅིག་དྲུབ་དགོས་ན་ཉི་མ་ག་ཚོད་ཐོགས་ཀྱི་རེད། ཉི་མ་རེ་ན་ནི་ཧེ་རེ་རེ། ཉི་མ། ཉི་མ་རེ་རེ། ཉི་མ་གསུམ་ཡི་ནོན་རེ་ཀྱི་ཐུན་རེད་ནི་ཧེ་རེ། ཉི་མ་གསུམ་འདྲ་ཅིག་དྲུབ་དགོས་ར། ཉི་མ་གསུམ་ཡི་ནི་ནོན་རེ་ཀྱི་ཐུན་རེད། རེད་རེད་རེད་རེད། འདི་ཡག་པོ་འདུག་ད་ཁྱོད་ཚོ་གི་འདི་བུ་གི་གོས་ར། བུ་གི་བྱས་ནས། བུ་མོ་གི་གོས་རེད། བུ་མོ་གི་གོས་རེད། བུ་མོ་གི་གོས་ར། ད་ཁྱོད་ཚོ་བུ་གི་གོས་ལ་ཡོད་རེད། བུ་གི་གོས། བུ་འདོད་ན་ཡག་འདོད་རེད། འདི་ཚོ་རེད་ཨ། རེད་རེད། བུ་ཚོ་ར་བུ་གོས་ཧེ་ད་ཁོ་རེ་གི་རེད། མ་སྐྱེས་དེ་ནས་གུ་རུ་སུ་གུ་རེད་ན། ཉུང་དྲགས་མི་མི་བཞི་མ་རེད། ཡོད་མ་རེད། བུ་ཚོ། བུ་མོ་ཚོ་ལ་མང་པོ་དགོས་ཀྱི་འདུག་བུ་ཚོ་ལ་མང་པོ་དགོས་ཀྱི་མི་འདུག་ཨ། ཅི་ཟེར། དེའི་རྒྱུ་མཚན་ཅི་ཡིན་ན། བུ་ཚོ་ཡོད་ད་བདེ་མོ་རེད། རེད། ཁོ་ཚོ་བུ་གི་ལ་ཡོད། བུ་གི་ཚོང་བྱེད་དུ་བུ་མོ་གི་ཚོང་བྱེད་དུ། ཚོང་རེད། བུ་མོ་གོན་ཚོ་གི་ལུགས་ཀྱི་ཚོང་ལ་ཡ་རེད། ཚོང་ཡ་ད་ཡེ། བུ་གོན་ལ་ཚོང་ལ་རང་ཡ་རེད། ཚོང་རེད་རེད་རེད། བུ་གོན་རེད་འདི་རེད་ན་ད་པ་ཟི་པ་ཧྲེང་སི་རྒྱུ་ར་ད་དོ་ཞུས་མ་རེད། ངའི་ཚེ་ཉིན་ན་འབྲུ་ལོ་ཡ་རེད། རེད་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 རེད། ཁྲོ་ཡ། ཐེངས་མ། འོ་དེ་ཧེ་མི་ཧྲི། མ་སྐྱེས་ན་ངའི་ཚེ་ཉིན་ད་པ་ཟི་པ་ད་དོ་ཧྲེང་དེ་པི་ཉིན་ནོ། རེད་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 རེད། ད་དེ་རིང་སང་ཉིན་འཕྲུལ་དུ་ཐེངས་མ་ན་དེ་འདྲ་ད་ཀོང་ཙེ་ར་ལ་ཡོད་ཀྱི་མ་རེད། རེད། ཡོད་རེད། ཡོད་རེད། ཡོད་རེད་ཡ། ཡོད་རེད། ན་ནི་ཡང་ད་ལི་ཏྲ་ཁྲོ་རོ་དེ་ཧེ། འདི་ཁྲོ་རེད། ཁྲོ་རེད། ཁྲོ་རེད། ཁྲོ་འདི་ལས་ཐུབ་མཁན་ཀོང་ཙེ་ར་ཡོད་རེད། ཁྲོ་ཚོ་ལྷ་ས་ནས་མར་ཉོ་གི་རེད་དོ་ཀོང་ཙེ་ར་འདི་ན་ཁྲོ་ལེན་མཁན་ཡོད་རེད། ཁྲོ་ཟི་དེ་ནི་རེད། ལྷ་ས་བཤད་ཉོ་ཁོས་ནི་རེད། ཁྲོ་ཟི་རེད། ལྷ་ས་ཟི་རོ། ཁྲོ་ཚེ་ཉོ་ཁོས་རང་བྱས་ནས་པེ་རེད། ཚེ་མི་འཇོག་རྒྱུ་རོ་དེ་འདྲ་རང་རེད། རེད་རེད་རེད། ཁྱི་ནི་ཁྱི་ཡི་པ་ཁྱོང་ནི་ཁྱོང་ཡི་པ་ནི། རེད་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 རེད། ལས་ཡས་ཀྱི་ཡི་དྲ་རང་ལས་ཡས། དེ་རེད་དེ་རེད་དེ་རེད། དེ་ཡག་མོ་རེད། ཡག་མོ་རེད། ད་ང་ཚོ་བུ་མོ་གི་གོས་མི་ཚད་བུ་གི་པེ་ད་རུང་བུ་གི་ཞྭ་མོ་འདི་འདྲ་པོ་ཅིག་ཁྱོད་ཚོ་འདི་ཞྭ་མོ་འདི་ག་རེ་ཟེར་ར། ཚེ་རིང་སྐྱིད་མགོ། ཚེ་རིང་སྐྱིད་མགོ་ཟེར་རེད། ཞྭ་མོ་ཚེ་རིང་སྐྱིད་མགོ། ཚེ་རིང་སྐྱིད་མགོ། འདི་ན་ཡོད་དེ། རེད་རེད། ཞྭ་མོ་ཚེ་རིང་སྐྱིད་མགོ། ཞྭ་མོ་ཚེ་རིང་སྐྱིད་མགོ་འདི་ཚོ་དེ་ཅི་རེད། ཁྱོད་ཚོ་ལས་ལས་ཡིན་གྱི་མ་རེད། ལས་རེད། ཨ་ལས་ཁྱོད་ཚོ་འདི་ལས་ཀྱི་རེད། འདི་ལས་རེད། ཞྭ་མོ་འདི་འདྲ་བོ་ང་དགའ་པོ་ཡོད་རེད། ང་ལ་འདི་སྔོན་མ་ཁ་མ་ཉན་འཕྲོ་ནོ་འདི་ར་དགུན་ཁ་ལ་ཞྭ་མོ་མང་པོ་བྱས་རེད། རྗེས་མ་ཁྱོད་ས་ཉོ་དགོས་ཐུག་ས། ངས་འདི་ཚོ་ཕལ་ཆེར་འདི་ལྷ་ས་ནས་ལས་རེད་སོ། ལྷ་ས་ལས་འདི་ལ་བཞུགས་རེད། མོ་ཧྲི་གི་རང་རང་ཟི་རེད། དེ་ཡང་མོ་རེད། ཧ་མ་ཚེ་ཉིན་ནི་ཟི་འདི་རེད། འདི་འདྲ་ངོ་མ་ཞྭ་འདི་ཚོ་ད་ངས་ད་ཕལ་ཆེར་ལྷ་ས་ནས་ཁོང་གི་རེད། ཀུང་ཙེ་ར་ལ་འདྲ་ཡོད་ནི་མ་ཤ་གོ། ཨོ་བཞུགས་རེད་བཞུགས་རེད། ཡག་པོ་རེད་ཡག་པོ་ཀུང་ཙེ་ར་ལ་ཧ་མ་ཚེ་ཉིན་ནི་ཟི་རེད། ཞྭ་ནི་ལས། དེ་ནས་ལྷམ་དུ་འདྲ་ལས་ཤིག་ལྷམ། ལྷམ་ལ་ལས་རེད། ཁྱོད་ད་ལྟ་བྱེད་ཀྱི་འདི་ཚོ། ཨ་ནི་ཡང་ད་རེད་ང་ཡང་ཕན་གྱི་ཟི་དུ་མེད། རང་རང་མ་གྱིས་མ་ཟི་ཡེ། ཡིན་ནི་ཡང་ཟི་ས་ཅི་ཆི་རོ་ནི་ཡང་ད་ལ། འདི་ལྷམ་བཟོ་ས་གི་ཁྲོ་ཅག་རེད། ཟི་རེད། ཡིན་ནི་དེ་གི་པོ་གདོང་ཙང་ཕོ་དགོན་མོ་དགོན་དགོན་པ་གྲྭ་ཚང་ཡི་གི་ཡ་ནི། མ་དགོན་རེད། བེ་ནི་ཇོ་མོ་སི། ཨོ། ད་རུང་འདི་ན། འདི་ཐུག་ལ་ད་རུང་ཡོད། འདི་དགོན་པ་གི་ད་རུང་འཆམ་ཆ་ཅི་ར། རེད་འདི་ཚོ་ཁྱོད་ཚོ་ལས་ཤེས་ར། ཅང་དགོན་ར་ཡི་གྲྭ་རང་རང་ཟི་དུ་ཐུག་རེད། དེ་ཧེན་ཟི། ཉན་པ་རེད་ཉན་པ་རེད། ཡག་མོ་ལས་ཤེས་ར། ཧེན་ར་དེ་ཧེན་འོང་། རེད་རེད་རེད་རེད། ཡག་པོ་རེད། ཁྱོད་ཚོ་འདི་དགོན་པ་ནོ། དགོས་རྒྱུ་གྲྭ་པ་ཚོ་ལ་དགོས་རྒྱུ་ནི་ཁྱོད་ཚོ་ལས་ཤེས་ཡ་ཚོ། ཕོ་གསར་ལ་དགོས་རྒྱུ་ཚོ་ནི་ཁྱོད་ཚོ་ལས་ཤེས་ཡ་ཚོ། མོ་གསར་ཚོ་ལ་དགོས་རྒྱུ་ནི་ཁྱོད་ཀྱིས་ལས་ཤེས་ཡ་རེད། འདྲ་མི་འདྲ་ལས་ཤེས་ཚོ། རེད། ས་ཆ་གཞན་པ་གི་དཔེར་ན་ཡང་ཀུང་ཙི་ར་གི་གྲོ་མ་ཡིན་པ་ཡང་བོད་གི་ས་ཆ་གཞན་པ་གི་དེ་འདྲ་གོས་སྤྲོད་གི་ཡོད། དཔེར་ན་ང་ཚོ་བྱས་ཀྱི་ན་འདི་འདྲ་དེ་ཁམས་ཕྱོགས་གི་ཡང་གོས་གཞན་པ་ཚོ་ཁྱོད་ཚོ་སྤྲོད་གི་ཡོད། ཕོ་དགོན་རེ་གཙང་ཆོག་ཕོ་དགོན་རེ་གཙང་ཆོག་ཕོ་དགོན་རེ་གཙང་ཆོག་ཕོ་དགོན་རེ། ཀ་མི་ས་རུ་ནི་འདྲ་རེ་སྣང་མེད་ནི་ཁྱོ་བ་རོ་ནང་ཉིན། དེ་ཀུན་པ་གི་དེ་ཧེན་ད་རེ་ཧ་ལང་ཆོག་ཁང་པ་ཡིན་ན་ཇུན་ཚ་ནི་ཧེན་ད་ཡི་ཏྲ་ཁྲ་པ་ཏོ་རེ་ན་ད་ད་ད། རེད་རེད་རེད་རེད། མོ་དགོན་གི་བེ་རེ་ཨང་ཡོང་པ་རེ་རེ་ཡིན་ན་དགོན་ལོ་རེ་རེ་དེ་རེད། མོ་དགོན་རེ་ད་ཡི་ཏྲ་ཆོག་སི་དེ་ནི། དེ་རེད་དེ་རེད་དེ་རེད། བཙན་རྩ་འདྲ་ཡི་བཅུ་ལྡན་གྱི་ཁ། དེ་ཡི། བཅུ་ལྡན་གྱི་བཙུགས་ཡས་ཁྱོད་ཚོ་རེད། བཅུ་ལྡན་གྱི་ཁ། བཅུ་ལྡན་ག་ན་བཙུགས་ཡོད། ཨ་ན་འབྲོང་ལ། བཅུ་ལྡན་ནས་གྲ་མ་ཀུ་ཏ་ནང་ཇ་ཁ། གྲ་མ་ཀུ་ཏ་ནང་ཇ་ཁ་འདྲ་ལ། མི་ཡག་མོ་ལྟ་ཡ་ས། རེད། བཅུ་ལྡན་ཚོང་ཡག་མོ་ཨོ་ཡོད་ད། བཅུ་ལྡན་ཚོང་ཡག་མོ་སྣང་། ཧ་མ་ལ་ཨང་། ཉི་རོ། ཧ་རོ་ཧེན་ད་ཧྲི་ཚོང་རྒྱག་དེ་ནི་རེད། རེད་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 རེད། གྲ་མ་ཀུ་ཏ་སི་ཐི་རེད་ཉི་ན། མི་ད་ཅི་ད། ཇ་རྟ་གནའ་ལམ་ཟེར་ར། ད་ང་ཚོ་གྲ་མ་ཀུ་ཏ་ཟེར་ར། རེད་རེད། ད་འདི་ང་ཚོ་ཀུང་ཙི་ར་ས་ཆ་འདི་ནི་སྔོན་མ་ཇ་རྟ་གནའ་ལམ་བཟོ་དུས་འགྲོ་ས་གཙོ་བོ་དེ་ཡིན་རེད་ཟེར་འདུག་ཨ། རེད། དེ་ངེད་ཀྱི་མེད་ཀྱི་ང་ཚོ་བོད་རྒྱ་ཉ་བ་ཇ་ཁུ་དགོས་ནི་འདྲ། བོད་ནི་མ་ང་རྒྱལ་གི་ད་མར་ཁུ་དགོས་ནི་འདྲ་ཡོང་ན་ཕུ་རུ་ཁུ་དགོས་ནི་འདྲ། ཚང་མ་དེ་འདི་ན་ཀུང་ཙི་ར་འགྲོ་དགོས་རེད་ཟེར། སྔོན་མ་ཚོང་པ་མང་པོ་ཡོད་ས་དེ་ན་རེད་ཟེར་གི་འདུག་ཨ། རེད་རེད། ཚོང་པ་མང་པོ་འདུག་པ་བཞུགས་རེད། རེད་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 རེད། ཚོང་ནང་ཨ་ཉ་ཧེན་ཡ་ཡི་ང་རོ་ཧེན་ད་ལ་ཀྲོ་མི་ཚོང་རྒྱག་ད་ལ་ས་འདྲི། བྱེད་རྒྱ་བཞི་འདྲི། པ་རང་། རྐང་ཕི། རྒྱ། དེ་ཧེན་ལྷ་ས་ཡེ་ཁོན་འདྲ། ལྷ་ས་ཤེ་ན་ཁ་རང་རི་ཤེ་འགྲོ་པ་ཏོ་ཡེ་དེ་བུ་ཞུ་དྲ། ཨ་ཉ་ཧེན་རེ་ཚོ་ཉོ་མི་མཐོང་ག་ཉོ། དེ་རེད་དེ་རེད་དེ་རེད་དེ་རེད། ངོ་མ་རེད་ངོ་མ་རེད། ད་ཡག་མོ་རེད། ད་དེ་རིང་སང་ཉིན་མགྲོན་ཁང་གི་ཕེ་དེ་ནས་ཁྱོད་ཚོ་གི་གོས་བཟོ་ས་གི་བཟོ་གྲྭ་དེ་འདྲ་ཕེ་དེ་འདི་ཡོད་ཅི་ལ་ད་ཁྱོད་ཚོ་ས་ཡོད་ཟེར་ང་ཚོ་ལོ་ཟེར་ར། རེད། ལོ་གཅིག་ལ་ཡོང་སྒོ་སྒོར་མོ་ག་ཚད་འོང་ཐུབ་ཀྱི་རེད། ཚེ་ཚེ་ན་བཤད་ན། ཚེ་ཚེ་གི་བཤད་ན། 40་50་རེད་ཀྱི། 40་50་ན་འོང་གི་རེད་རེད། ལོ་གཅིག་ལ་ཡོང་བ། ད་ཚོང་གཅིག་ལ་དེ་མང་པོ་རེད་ཨ། རེད་རེད་རེད། ངོ་མ་རེད། ད་ཚང་མ་དེ་རང་གི་ཚོང་ལག་པ་དཀར་པོ་གི་ཚོང་ཟེར་དགོས་རེད་བ། རང་གི་དཀའ་ལས་རྒྱག་ནས། རེད། རེད་རེད་རེད། ད་རྗེས་མ་ལ་མ་འོངས་པ་ལ་ཁྱེད་རང་ཨ་མ་འདྲ་ལག་ཤེས་མཁས་པ་ཞིག་བཟོ་བསམ། ཨོ་ད་ཡ་ཐུབ་བསམ་ན། དེ་འདི་དཀའ་ལས་མང་པོ་རྒྱག་རེད། དཀའ་ལས་རྒྱག་ཐུབ་ས་རེད། ཨོ་ད་རྒྱག་ཐུབ་རེད། རྒྱག་ཐུབ་རེད། ཨོ་རེད་རེད་རེད། ཁྱོད་ཀྱི་ད་ལྟ་ཡོད་ག་ཚད་བྱུང་ས། ཁྱོད་ཁོ་གི་དེ་ནས་གོས་དྲི་རྒྱུ་བྱུང་ནི་ལོ་ག་ཚད་རེད་དེ། ཡི་ག་རེ་རེད། ཡོ། ཡི་སྐྱ་ཀྱི་རེད་ཐུན་མ་རེད། ན་མ་འོང་དེ་ཡི་སྐྱ་ཀྱི་རེད་ཐུན་རེད། ལོ་ག་ཚད་རེད་སོང་། ལོ་སྐྱ་ཀྱི་རེད་ཐུན། ལོ་སྐྱ་ཟེར། སྐྱ་ཀྱི་རེད་ཐུན་རེད། དྲང་མོ་རེད་སོང་ཟེར། རེད་རེད། ད་ཁོ་ལ་ད་རུང་སྤུ་གུ་ཡོད་ཀྱི་ར་ད་ད། སྤུ་གུ་གཉིས་ཡོད། སྤུ་གུ་གཉིས་ཡོད་རེད། ད་སྤུ་གུ་ཚོ་ལ་རྗེས་མ་གོས་ཁྱོད་གི་མ་ལྷག་གི་ར། སྤུ་གུ་ཚོ་ལྷག་གི་རེད། རེད་རེད་རེད། སྤུ་གུ་ཚོ་སློབ་གྲྭ་ནང་ལ་བཏང་ཡོང་འདི་ལག་ཤེས་ལ་ལྷག་ཆོག་གི་འདུག་ཨ། ང་ཚོ་འདི་ན་འདི་སོང་ཟིག་གོ། མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཟེར་གྱི་དེ་སྐྱེ་རྒུ་མདོ་ཟེར་གྱི་ཡོད་རེད་གོ། སྐྱེ་རྒུ་མདོ་ལ་ང་ཚོ་བཙོན་མ་ལེན་མཁན་གྱི་ཕོ་གསར་ཅིག་ཡོད། བཙོན་མ་ལེན་མཁན་གྱི་ཕོ་གསར་དེ་གིས་ཁོ་རང་གི་བུ་ཚོ་ཉིན་དཀར་ལ་སློབ་གྲྭ་ནང་གཏོང་། དགོང་དག་ཚུར་འོང་ཙང་དེ་ཁོ་གི་འདི་ལ་བཙོན་མ་ལྷག་གཏོང་ཚུར་ཕར་ལྷག་དེ་ནས་གཟའ་སྤེན་པ་གཟའ་ཉི་མ་ཚོ་ངལ་གསོ་ཡོད་རེད་བ། ངལ་གསོ་ཡོད་དུས་ཡང་ཁོ་ལ་བཙོན་མ་ལེན་དུ་ལྷག་ན་དེ་ཡག་པོ་འདུག་ཨ། ཁྱེད་རང་ཚོ་རྗེས་མ་སྤུ་གུ་ཚོ་ལ་ཡང་སློབ་གྲྭ་ལ་ལྷག་ཡ་དང་ལག་ཤེས་ལ་ཡང་ལྷག་ན་ཡག་པོ་འདུག་ཨ། ད་ང་ཚོ་འདི་རིང་སང་ཉིན་སློབ་གྲྭ་ནང་འགྲོ་ས་རེད། མ་བསླབ་ན་ཡང་འཕྲོ་བརླག་རེད་བ། རེད་རེད། ལགས་སོ་ལགས་སོ་ལགས་སོ།